ཁམས་བཟང་། 2021ལོའི་ཟླ་བ་དང་པོའི་ཚེས་པ་3གྱི་ཉིན་བོད་མིའི་འོས་འཕེན་པ་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་རྣམས་ལ་སྔོན་འགྲོའི་འོས་ཤོག་འཕེན་རྒྱུ་ཡིན་པ་རེད། འདི་ལོ་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་སྣ་མང་པོ་བྱུང་འདུག་དེར་བརྟེན་ང་ཚོའི་རླུང་འཕྲིན་ཁང་གི་ངོས་ནས་ང་ལ་སྤྱི་འཐུས་ཀྱི་འོས་འཕེན་རོགས་ཞེས་པའི་ལེ་ཚན་འདིའི་ནང་སྤྱི་འཐུས་འོས་མི་སོ་སོ་ནས་བཏང་པའི་བརྙན་པར་ཕྱོགས་སྒྲིག་ཞུས་པ་དེ་གཤམ་ལ་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེ་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་མིང་ལ་ཚེ་བརྟན་ཕུན་ཚོགས་ཞུ་གི་ཡོད། ད་ལྟའི་སྡོད་གནས་དེ་སན་ཧྥ་རན་སིས་ཀོ་ཡིན། ད་རེས་ང་སྐབས་17པའི་གི་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ལ་ཡ་ལངས་གི་ཡོད། ད་ལངས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ད་སོ་སོ་བཙན་བྱོལ་ནང་ལ་སྐྱེས་བྱས་རྒྱལ་བ་རིན་པོ་ཆེ་དང་བོད་མི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་ལ་ལྟ་ནས་སློབ་སྦྱོང་བྱེད་ཡས་གོ་སྐབས་ཅིག་བྱུང་རེད། སློབ་སྦྱོང་ཐོན་ཚར་བའི་རྗེས་ལ་ཅིག་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་འོག་ལ་ཡོད་པའི་ཐད་ཀར་གྱི་སྡེ་ཚན་གཅིག་གི་ནང་ལོགས་ལ་ཞབས་ཕྱི་ཞུས་བྱས་ལོ་ངོ་14ཙམ་རིང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཨ་རི་ལ་སླེབས་བྱས་ལོ་15མན་ཙམ་ཞིག་འགྲོ་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཅིག་སོ་སོའི་གི་ལྟོ་གོས་དང་ཅིག་མི་ཚེ་བསྒྲིགས་ནས་འདོད་པ་ཁེངས་ནས་བསྡད་བསྡད་པ་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ད་ལྟའི་གི་ཅིག་བོད་པའི་གི་གནས་སྟངས་རེད། བོད་ནང་ལོགས་ཀྱི་གནས་སྟངས་རེད། རྒྱལ་བ་རིན་པོ་ཆེའི་དགུང་ལོའི་བབ་ཀྱི་རེད། དེ་འདྲ་ཡིན་དུས་བསམ་བློ་མང་པོ་ཅིག་ལ་ལྟ་ནས་ད་རིང་སྤྱི་འཐུས་ལ་ཡར་ལངས་ཡས་ཀྱི་ཐག་གཅོད་ཅིག་བྱས་པ་ཡིན་ཞེས་བྱས་འདི་ཞུ་ཡས་ཡིན། འདི་དང་མཚུངས་དཔེ་ཆ་མི་མང་གི་ནང་ལོགས་ནས་ཡང་ཅིག་ང་ལ་ཡ་ད་རིང་ལྷོ་བྱང་ཨ་རི་གི་སྤྱི་འཐུས་ལ་ཡར་ལངས་དགོས་ཀྱི་འདུག་ཞེས་བྱས་དེ་འདྲའི་གི་འབོད་སྐུལ་ཞུ་མཁན་མ་ཉུང་བ་ཅིག་བྱུང་སོང་། དེ་འདྲ་ཡིན་དུས་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་བྱས་ད་རིང་ཐག་གཅོད་དེ་བྱས་པ་ཡིན་ཞེས་བྱས་ཞུ་ཡས་ཡིན། ད་གཙོ་ཆེ་ཤོས་དེ་ལ་ཅིག་ད་རིང་འདེམས་ཐོན་བྱུང་དེ་བྱུང་ནས་སྤྱི་འཐུས་ཡ་ཅིག་འོས་ཐོབ་པ་སོགས་བྱུང་སོང་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ཀྱི་སྒང་ལ་ཤར་བསྐྱོད་འགྲོ་ཡས་དང་ལྷག་དོན་དུ་ཅིག་ང་ཚོའི་བོད་པའི་གི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དང་ཟུར་ཟ་དེ་འདྲ་བྱེད་མཁན་ཡོད་པ་ཡིན་ན་འདིའི་རིགས་དེ་ཚོ་ལ་འཛེམ་ཟོན་མེད་པའི་ཐོག་ནས་གདོང་ལེན་བྱེད་ཡ་ཆོད་སེམས་བརྟན་པོ་ཡིན་ཞེས་བྱས་ཞུ་ཡས་ཡིན། ད་སྤྱི་འཐུས་ཅིག་ཡིན་པའི་གི་ཆ་ནས་ལས་འགན་གྱི་ཐོག་ནས་ཞུས་པ་ཡིན་ན་ཅིག་ཨ་རིའི་ནང་ལོགས་ལ་ཅིག་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ལ་ཤུགས་རྒྱབ་ཡ་ད་ག་ནང་བཞིན་གྱི་ཅིག་ཨ་རིའི་ནང་ལ་ཡོད་པའི་གི་མ་འོངས་གཞོན་སྐྱེས་དེ་ཚོའི་གི་ཆེད་དུ་སྐད་ཡིག་དང་རིག་གཞུང་གི་སྒང་ལ་ཤུགས་རྒྱབ་ཡ་འོ་དེ་འདྲ་ཅིག་ཡིན། གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། 2021བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་མི་གུས་མིང་ཀུ་ཀྲུག་སྐལ་བཟང་ཕུན་ཚོགས། ཕ་ཡུལ་དིང་རི། ད་ལྟའི་སྡོད་གནས་ཨ་མི་རི་ཀའི་པོར་ཊི་ལེན་ཌ། སྔོན་མའི་ལས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ། ༸གོང་ས་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་དྲིན་ལ་བལྟས་རྗེས། དེང་དུས་ཀྱི་ཤེས་ཡོན་དང་། བོད་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་ཡང་གནས་ཚད་ལྡང་ངེས་བཞིན་པ་ཡོད། པན་ཇབ་གཙུག་ལག་སློབ་གྲྭ་ཆེན་མོ་ནས་དཔལ་འབྱོར་རིག་པའི་གཞུང་ལུགས་ལ་རབ་འབྱམས་པ་དང་། Master in Economics from Punjab University། འཛིན་སྐྱོང་རིག་པའི་གཞུང་ལུགས་ལ་ཧར་ཡ་ན་གཙུག་ལག་སློབ་གྲྭ་ཆེན་མོ་ནས་འཛིན་སྐྱོང་རིག་པའི་ཐོག་ལ་ཡང་རབ་འབྱམས་པའི་སློབ་སྦྱོང་ཞུས་ཡོད། Postgraduate Studies in Management from Kurukshetra University། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་ལས་འགན་ལོ་6ཞུས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་། རྒྱ་བལ་འབྲུག་གསུམ་གྱིས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་བོད་མིའི་གནས་སྡོད་མང་ཆེ་བ་ཅིག་ལ་ཡང་དངོས་སུ་བཅར་ཡའི་གོ་སྐབས་བྱུང་བ་དང་། བོད་མིའི་གནས་སྟངས། བོད་མིའི་མངོན་འདོད་ལ་སོགས་པའི་རྒྱུས་མངའ་ཡོད་བསྡད་མཁན་ཅིག་ཡིན། ད་ག་ནང་བཞིན་གྱི་བཙན་བྱོལ་ལ་ཆབ་སྲིད་ཀྱི་ལས་འགུལ་ཞུས་པའི་སྐབས་ལ་ཡང་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་བོད་ནང་ལ་ཡོད་པའི་བོད་མི་ཚོའི་དཀའ་སྡུག་དང་བོད་ཀྱི་གནས་བབ་སོགས་ལ་ཡང་ལས་འགུལ་མང་དག་ཞུས་པའི་བརྒྱུད་རིམ་གྱི་ཐོག་ནས་བོད་ཀྱི་གནད་དོན་ཧ་གོ་ཐུབ་པ་དང་། བོད་ལ་ཡོད་པའི་བོད་མི་ཚོའི་མངོན་འདོད་ཧ་གོ་བསྡད་མཁན། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ། ༸གོང་ས་མཆོག་གི་དགོངས་གཞི། འཛམ་བུ་གླིང་ལ་ཆབ་སྲིད་ཀྱི་འགྱུར་ལྡོག་ལ་རྒྱུས་མངའ་ཡོད་བསྡད་མཁན་ཅིག་ཡིན། དེ་འདྲའི་ངོ་བོའི་ཐོག་ནས་མ་འོངས་པ་བཙན་བྱོལ་ལ་ཡོད་པའི་བོད་མིའི་ཆིག་སྒྲིལ་གྱི་གོང་བུའི་ནུས་པ་ཡར་རྒྱས་གཏོང་ཐབས་དང་། ལྷག་པར་དུ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་བོད་རྒྱ་འབྲེལ་མོལ་མགྱོགས་ནས་མྱུར་དུ་ཡོང་བའི་གི་འབད་བརྩོན་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་༸གོང་ས་མཆོག་སྐུ་ཚེ་ཡུན་རིང་གནས་ཡས་དེ་མེད་དུ་མི་རུང་བ་ཤིན་ཏུ་གལ་ཆེན་པོ་ཡིན་པ་སོང་ཙང་། ༸གོང་ས་མཆོག་ལ་མཚན་སྨད་སྒྲོ་སྐུར་ཞུ་མཁན་རིགས་ལ་ཡང་གདོང་ཐུག་གི་ཁ་གཏད་ཞུ་རྒྱུ་ཡིན། དམ་བཅའ་ཞུས་པ་དང་སྦྲགས་བྱས་མང་ཚོགས་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐོག་མ་དེ་ལ་ཡ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་མིང་ལ་ཡ་བསྟན་འཛིན་ཆོས་འཛིན། ད་ལྟ་སྡོད་གནས་དེ་རྡ་རམ་ས་ལ་བྱས། ངའི་ཕ་ཡུལ་དེ་མེ་རོ་གོང་དཀར། ལས་གནས་དེ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་འགན་འཛིན་ཟུར་པ་ཆགས་བསྡད་ཡོད། ད་ད་ལྟ་ཡོང་རྒྱུའི་2021ལོའི་སྐབས་17པའི་དབུས་གཙང་ཆོལ་ཁའི་སྤྱི་འཐུས་འོས་མི་ལ་ཡང་ང་རང་འདུག་སེ་ལངས་ཀྱི་ཡོད། རྩ་བའི་ངེད་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་ཚོགས་ཞབས་ཞུ་གི་ལས་འགན་ཐོག་མ་དེ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་ འཆར་འགོད་འགན་འཛིན་གྱི་ལས་འགན་འདུག་སེ་འཁྱེར་གོ་སྐབས་བྱུང་སོང་། དེ་ནས་ལས་འགན་གལ་ཆེ་ཤོས་གཅིག་ང་རང་མི་ཚེ་ནང་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བོད་མིའི་མདུན་ལམ་སློབ་སྟོན་ཁང་ལ་ཡང་འགན་འཛིན་གྱི་ལས་འགན་བྱེད་ཆེད་གོ་སྐབས་བྱུང་། ད་འདས་པའི་ལོ་ཤས་ནང་ལོགས་ལ་ཡང་ང་རང་གི་སྤྱི་ཚོགས་ཞབས་ཞུ་གི་དུས་ཡུན་འདི་ནང་ལོགས་ལ་ཡང་གཙོ་ཆེ་ཤོས་གཞུང་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་འོག་ལ་ཡང་བསྡད་བྱས་སྤྱི་ཚོགས་ནང་ཐིམ་བྱས་ནི་ཅིག་ཕ་མ་རྒན་པ་དང་ནི་ཅིག་ང་ཚོའི་ན་གཞོན་མཉམ་པོ་ཨ་ནི་ལས་ཀ་བྱེད་ཀྱི་དུས་ཚོད་བཟང་པོ་བྱུང་སོང་། དེ་ནང་ལ་ཡང་ལྷག་པར་དུ་ངེད་ཀྱི་ལས་འགན་གཙོ་བོ་འགྲོ་གསུམ་ག་རེ་ཆགས་འདུག་ཞུ་བ་ཡིན་ན། བུད་མེད་ནུས་སྟོབས་གོང་སྤེལ། ན་གཞོན་ནུས་སྟོབས་གོང་སྤེལ་དང་ང་ཚོ་བུད་མེད་ཀྱི་ལས་ཞུགས་ནུས་སྟོབས་གོང་སྤེལ་སྒང་ལ་ཆགས་བསྡད་ཀྱི་འདུག Women's Empowerment, Youth Empowerment དང་Workforce Development སྒང་ལ། ཡོང་རྒྱུ་གི་ད་ང་ཚོའི་གི་ད་ད་ལྟ་བར་དུ་ངེད་ཀྱི་ཚོར་སྣང་ཆེ་ཤོས་ཤིག་ག་རེ་བྱུང་སོང་ན། ང་ཚོའི་གི་འཐབ་རྩོད་ཟེར་དུས་ཙམ་པ་ལ་ཤུགས་ཆེ་ཅིག་ཆབ་སྲིད་ཀྱི་ལས་འགུལ་ལ་ཡ་ངོས་འཛིན་བསྡད་པ་འདྲ་ཞིག་ཚོར་གྱི་འདུག་ཡིན་ནའི་ད་ཡོང་རྒྱུ་ལོ་ཁ་ཤས་ཤིག་ནང་ལོགས་ལ་གལ་སྲིད་ང་ཚོའི་གི་འཐབ་རྩོད་ནང་ལོགས་ལ་གདོང་ལེན་བྱེད་དགོས་ཡོད་པ་ཡིན་ན། དེ་ནང་ལོགས་ལ་ཡ་གནད་འགག་ཅིག་སྤྱི་ཚོགས་ཡར་རྒྱས་ཆགས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་གི་ཨ་ནི་ང་རང་གིས་ད་འགན་ཅིག་འཁྱེར་བའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོའི་གི་སྤྱི་ཚོགས་ཞབས་ཞུ་གི་སྡིངས་ཆ་ཆེ་ཤོས་དེ་ད་ངེད་ཀྱི་བོད་མི་མང་གི་སྤྱི་འཐུས་ལྷན་ཁང་གི་སྡིངས་ཆ་བརྩིས་བསྡད་ཡོད། བྱས་ཙང་དེ་འདྲའི་གི་བརྒྱུད་རིམ་ཅིག་ནང་གལ་སྲིད་གོ་སྐབས་ཐོབ་པ་ཡིན་ན་རང་ངོས་ནས་ནུས་པ་གང་ཐུབ་ཅི་ཐུབ་ཀྱིས་སྤུངས་ཡས་ཀྱི་ཐབས་ཤེས་བྱེད་ཡས་ཡིན་ཞེས་དམངས་ལ་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ལ་ནུས་པ་སྤུངས་ཡག་གི་དུས་ཚོད་གནད་འགག་ཆེན་པོ་ཞིག་སླེབས་བསྡད་ཡོད་རེད། ནུས་པ་སྤུངས་ཡག་དང་འཐབ་རྩོད་དེ་ཤུགས་ཆེར་བཏང་ཡག་ཆེད་དུ། གུས་པ་ཨ་ནག་ཚེ་བརྟན་2021གི་ལྷོ་བྱང་ཨ་རིའི་སྤྱི་འཐུས་ལངས་ཀྱི་ཡོད། ད་ལྟ་བར་དུ་ལོ་14ཅིག་མི་མང་ལ་ཞབས་ཕྱི་ཞུ་ཡག་གོ་སྐབས་བྱུང་སོང་། དེ་གི་བརྒྱུད་རིམ་ནང་ལོགས་ལ་གྲུབ་འབྲས་མང་པོ་ནང་ནས་ཁ་ཤས་ཅིག་ཞུས་ན། བོད་པའི་གི་གཟའ་མཇུག་སློབ་གྲྭ་བཙུགས་ཡག་རེད། གསལ་བྱེད་30ཀ་ཁ་ག་ང་གི་རྩ་ནས་བྲིས་ཡག་དེབ་རེད། དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་རེད། ད་ནང་བཞིན་གྱི་མཐོ་སློབ་སློབ་གྲྭའི་ནང་ལོགས་ལ་བོད་རྒྱལ་དར་བདུན་ཕྲག་གཅིག་བཙུགས་ཐུབ་པ་བྱུང་ཡོད་རེད། གཙོ་བོ་ཆེ་ཤོས་དེ་བོད་དོན་ཐོག་ལ་མངའ་སྡེ་གྲོས་ཚོགས་ཀྱི་གྲོས་ཆོད་བཞག་ཡོད་རེད། ད་ནང་བཞིན་གྱི་དབུས་ཝ་ཤིང་ཊོན་ཌི་སི་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལོ་ལྟར་བོད་ཀྱི་ཞུ་གཏུག་ཉིན་མོ་ནང་ལོགས་ལ་ལོ་མང་པོ་ཅིག་མཉམ་ཞུགས་བྱས་ཡོད། བྱས་བྱས་གྲོས་ཚོགས་ཀྱི་འཐུས་མི་གོང་འོག་གི་འཐུས་མི་མང་པོ་ཅིག་མཇལ་འཕྲད་བྱུང་སོང་། བྱུང་བྱས་ཁྲིམས་འཆར་མང་པོ་ཅིག་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཅེས་ཞུས་ཡོད་རེད། དཔེར་ན་ཆ་བཞག་ན་Reciprocal Access to Tibet Act, Tibetan Policy and Support Act དེ་གའི་རྒྱབ་སྐྱོར་བྱེད་རོགས་གྱིས་ཅེས་ཞུས་ཡོད་རེད། ཞུས་པ་ནང་བཞིན་2018ལོ་ལ་དེ་ནི་Reciprocal Access to Tibet Act ཁྲིམས་འཆར་དེ་ལ་རྒྱབ་སྐྱོར་རག་ཡོད་རེད། ཉེ་བའི་ཆར་ལ་Tibetan Policy and Support Act ལ་རྒྱབ་སྐྱོར་རག་ཡོད་རེད་ཅེས་ཞུ་ཡ་ཡིན། ད་ང་ཚོ་མ་འོངས་པ་ལས་ཀ་འདི་ནུས་པ་ཤུགས་ཆེར་གཏང་དགོས་ཀྱི་ཡོད་རེད། བྱས་ཙང་མི་མང་ཚོ་གིས་ནུས་པ་ཤུགས་ཆེར་གཏང་རོགས་གྱིས། བོད་དོན་འཐབ་རྩོད་ཐོག་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཅེས་དེ་རིང་རྣམ་པ་ཚོ་ལ་ཞུ་འདོད་བྱུང་སོང་། དེ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཨ་རིའི་རླུང་འཕྲིན་ཁང་གི་VOAགི་སྐུ་མགྲོན་ལེ་ཚན་ནས་ལྷོ་བྱང་ཨ་མི་རི་ཀའི་གི་སྤྱི་འཐུས་འོས་མི་ཚོ་ལ་ཡ་དྲིལ་བསྒྲགས་བྱེད་ཡག་གི་གོ་སྐབས་གནང་བ་དེ་ལ་ཐོག་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། གུས་པ་བསོད་ནམས་གླང་དཀར་ཡིན། ཊོ་རོན་ཊོ་ནས་ཁེ་ན་ཌ་ནས་ཡིན། དེ་རིང་ང་དེ་ཨ་ནི་ལྷོ་བྱང་ཨ་མི་རི་ཀའི་གི་སྤྱི་འཐུས་ནང་ལ་ཡང་དངོས་སུ་འདུག་སེ་བྱས་ནས་བཞུགས་ཀྱི་ཡོད། ཨ་ནི་འདི་ཞུ་དགོས་པའི་རྒྱུ་མཚན་གཙོ་བོ་འདི་འདས་པའི་ལོ་མང་རིང་སྤྱི་པའི་གི་བདེ་བ་ལ་ཞབས་ཕྱི་ཞུས་པ་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བྱས་པའི་ཉམས་མྱོང་ལ་བརྟེན་ནས་ཨ་ནི་གྲོས་ཚོགས་འཐུས་མི། དབུས་འོས་ཐོབ་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་མངའ་སྡེ་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཡང་འདུག་སེ་བྱས་ནས་འབྲེལ་བ་ཡོད་པའི་རྐྱེན་གྱིས་ཨ་ནི་མུ་མཐུད་ནས་ད་དེ་གཅིག་གི་བོད་དོན་བདེན་མཐའ་གསལ་ཡག་ལ་ཡང་ཨ་ནི་འབད་བརྩོན་ཞུ་ཡ་གཅིག་དང་། ཨ་ནི་དབུས་ཁེ་ན་ཌ་གི་དབུས་གཞུང་དང་བོད་མི་སྒྲིག་འཛུགས་བར་ལ་ཡང་འབྲེལ་བ་དམ་ཟབ་བཏང་ཐུབ་ཡ་གཅིག་དང་། ད་ག་ནང་བཞིན་ཁེ་ན་ཌ་གཞུང་ནས་བོད་མི་སྒྲིག་འཛུགས་ལ་ཡང་དེ་སྔ་དཔལ་འབྱོར་གྱི་རྒྱབ་རྟེན་རག་པ་འདི་ཨ་ནི་མུ་མཐུད་ནས་གནས་ཐུབ་ཡ་དང་མ་འོངས་པ་ལ་ཡང་ཏོག་ཙམ་ཡར་རྒྱས་བཏང་ཐུབ་ཡ་གི་འབད་བརྩོན་ཞུ་ཡ་གཅིག་ད་ག་ནང་བཞིན་གྱི་ལྷོ་བྱང་ཨ་མི་རི་ཀའི་ནང་ལ་བཞུགས་པའི་གི་བོད་མི་ཚང་མ་དང་། དེའི་ནང་ནས་དམིགས་སུ་བཀར་ནས་ཁེ་ན་ཌ་ལ་ཡོད་པའི་བོད་མི་ཚོ་དང་ཨ་ནི་བོད་མི་སྒྲིག་འཛུགས་བར་ལ་ཡང་དམ་ཟབ་བྱེད་ཐུབ་ཡ། ད་ག་ནང་བཞིན་ལྷོ་བྱང་ཨ་མི་རི་ཀའི་གི་བོད་མི་ཚོ་གི་མངོན་འདོད་དེ་གང་ཡོད་པ་དེ་ཨ་ནི་གྲོས་ཚོགས་ནང་ལ་ཡང་ཕར་འཁྱེར་ཐུབ་ཡ་དང་། ཨ་ནི་གྲོས་ཚོགས་ནས་གཏན་འབེབས་གང་བྱུང་བ། ཐག་གཅོད་གང་བྱུང་བ་དེ་ཚོ་མི་མང་ནང་ལ་ཡང་གསལ་བཤད་བྱེད་ཐུབ་ཡ། དེ་འདྲས་ཅིག་གི་ཀུན་སློང་གིས་འཁྱེར་བའི་ཐོག་ནས། ཨ་ནི་དེ་རིང་ལྷོ་བྱང་ཨ་མི་རི་ཀའི་གི་སྤྱི་འཐུས་ནང་ལ་ཡང་དངོས་སུ་འདུག་སེ་བྱས་ནས་བཞུགས་ཀྱི་ཡོད་ཞུ་བ་ཡིན། དེ་སོང་ཙང་ཨ་ནི་མི་མང་ཡོངས་ནས་ཨ་ནི་ད་སྤྱི་ཟླ་དང་པོའི་ཚེས་3་ལ་ཡ་རྒྱབ་སྐྱོར་གནང་ནས་འོས་གང་མང་མང་ཅིག་འཕེན་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་པ་སངས་ཡིན། ང་ད་ལྟ་བསྡད་ས་དེ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ལ་རེད། 2021་ལོའི་བོད་མི་མང་སྤྱི་འཐུས་འོས་འདེམས་ཆེན་པོ་འདི་ནང་ལ་གུས་པ་རང་ཉིད་ཡུ་རོབ་ཐོབ་ཁུངས་ཀྱི་སྤྱི་འཐུས་ས་མིག་དེ་ལ་མཉམ་ཞུགས་བྱེད་ཀྱི་ཡོད། མཐའ་མ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ལ་འོས་ཤོག་འཕེན་རོགས་གྱིས་ཟེར་འབོད་སྐུལ་ཞུ་ཡ་ཡིན། ས་ཆ་འདིའི་མདུན་ལ་ཡ་རྒྱ་ནག་གི་དཔོན་པོ་ལི་པེང་། ཅང་ཙེ་མིན། ཞི་ཅིན་ཕིང་ཡོང་པའི་སྐབས་ལ་ངེད་ཀྱིས་བོད་རང་བཙན་གཙང་མ་ཡིན་ཟེར་ངས་སྐད་བརྒྱབ་ཡོད་རེད། ངའི་མིང་རྣམ་གླིང་བློ་བཟང་བསྟན་འཛིན་ཡིན། ང་ད་ལྟ་སུད་སི་གི་རྒྱལ་ས་བན་ནས་ཨ་ནི་ཡོ་རོབ་ཀྱི་སྤྱི་འཐུས་2021་ལ་ཡར་ལངས་ཀྱི་ཡོད། བྱས་ཙང་ཚང་མ་ལོ་ང་ལ་རྒྱབ་སྐྱོར་གནང་རོགས་གནང་། ང་ལ་འབོད་ཚིག་གསུམ་ཡོད། དང་པོ་དེ་ག་རེ་རེད་ཟེར་ན། རྒྱ་ནག་གིས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་གཏོར་བཤིག་ནུས་པ་མེད་པ་བཟོ་ཡ་འདི་ད་ནས་བཟུང་ཚར་བཅད་ཡ་འདི་ངའི་ལས་འགུལ་དང་པོ་དེ་ཡིན། གཉིས་པ་དེ་ག་རེ་རེད་ཟེར་ན། ང་སྒྱུ་རྩལ་པ་ཞིག་ཐོག་ནས་འདས་པའི་ལོ་30 40འི་ནང་ལ་ངས་ལས་འགུལ་འཐབ་རྩོད་ཀྱི་ལས་འགུལ་མང་པོ་ཞེ་པོ་ཞིག་རྩོམ་ཡོད་རེད། འདི་ངས་མུ་མཐུད་ནས་ཁྱེད་རང་ཚོས་ང་སྤྱི་འཐུས་བསྐོས་གནང་པ་ཡིན་ན། ད་ལྟ་མུ་མཐུད་ནས་100%ཨ་ནི་ངེད་ཀྱིས་ཉི་མ་གཅིག་ཡང་རྐུབ་བཀྱག་ཏུ་གཏོང་མ་བཞག་པ་ལས་ངེད་ཀྱིས་ལས་འགུལ་འདྲ་མ་འདྲ་མང་པོ་རྩོམ་གྱི་ཡིན། དེ་ནས་གསུམ་པ་དེ་ག་རེ་རེད་ཟེར་ན། ང་ཚོ་རྡོག་རྩ་གཅིག་སྒྲིལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལྟ་བའི་གི་རྡོག་རྩ་གཅིག་སྒྲིལ་ཡིན་ནའི་འདྲ། གང་ལྟར་ཡིན་པའི་ཆོལ་ཁ་ཆོས་ལུགས་ཀྱི་རྡོག་རྩ་གཅིག་སྒྲིལ་དེ་ཉར་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་དེ་ཡིན་དུས་ག་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། ད་ལྟ་བར་དུ་ང་ཚོ་རྒྱ་མི་གིས་འདུག་སེ་གཏོར་མ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་རྡོག་རྩ་གཅིག་སྒྲིལ་སྒང་ལ་རག་ལས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ནས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། བྱས་བྱས་ངེད་ཀྱི་སྨོན་ལམ་འདི་ད་ལྟ་བར་དུ་བརྒྱབ་པ་ནང་བཞིན་གྱི་མུ་མཐུད་ནས་ཨ་ནི་བོད་མི་མང་གི་ཞབས་ཕྱི་ཞུ་གི་ཡིན། བོད་རྒྱལ་ལོ། བོད་རང་བཙན།